ཨ་ནི་ང་མིང་ལ་སངས་རྒྱས་སྐྱབས་ཟེར་གི་ཡོད། ཨ་ནི་ང་སྐྱེས་ས་བོད་ནས་ཡིན། བོད་ཀྱི་ནང་ལོགས་ནས་ཨ་ནི་རྔ་བ་མཛོད་དགེ་གི་རྩྭ་ཐང་ཆེན་པོ་དེ་འཚར་ལོངས་བྱུང་བ་ཡིན། ཨ་ནི་ངས་དེ་མ་ཟད་ཨ་ནི་ང་ད་2016ལོ་ཁ་ན་ཌ་གི་བོད་ཀྱི་མཛངས་པ་གི་ཨ་ནི་དེ་འདྲ་ཅིག་ནང་བྱ་དགའ་ཐོབ་མཁན་ཅིག་ཡིན། ཨ་ནི་ངས་དེ་དང་བསྟུན་ནས་2018གི་སྤྱི་ཟླ་དང་པོ་ནས་ད་ལྟ་བར་ལོགས་ལ་ཨ་ནི་དེ་འདྲ་ཅིག་ནི་ལས་འགུལ་དེ་གཟའ་ལྷག་དཀར་ཉི་མ་རྟག་པར་ད་གཟའ་ལྷག་དཀར་རྟག་པར་2018ནས་ད་ལྟ་བར་ལོགས་ལ་ཉི་མ་གཅིག་གི་ཆད་མྱོང་མེད། ཨ་ནི་ང་འདི་ལས་དགོས་ཡ་གི་རྒྱ་ནག་གཞུང་ཚབ་ཁང་གི་ཁྲོ་རོང་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་རེད། འདི་ལས་དགོས་ཡ་གི་དགོས་པ་རྒྱུ་མཚན། ཨ་ནི་ད་ང་ཚོ་གི་ད་1959ནས་ཨ་ནི་ང་ཚོ་རྒྱ་ནག་དམར་ཤོག་གཞུང་བོད་རང་བཙན་ང་ཚོ་བོད་རང་བཙན་ཤོར་ནས་ད་ལོ་ངོ་61འགྲོ་གི་ཡོད་རེད། ད་ལོ་དེ་ད་དེ་ལ་རྒྱ་ནག་གཞུང་ལ་ངས་འབོད་སྐུལ་ཞུ་གི་ཡོད། ངས་འབོད་སྐུལ་དེ་ག་རེ་རེད་ལབ་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ནི་སྐུ་ཚེ་ཁྲི་ལོ་རིང་པོ་ནས་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་ལྷ་ས་ཕ་ཡུལ་ལ་ཕེབས་དགོས་ཀྱི་ཡོད། དེ་མ་ཟད་ཨ་ནི་ང་ཚོའི་གི་བོད་ཀྱི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། སྨྲ་བརྗོད་རང་དབང་ཡོད་མ་རེད། དེ་ཚོ་ཚང་མ་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ག་རེ་ལབ་དགོས་རེད། དེ་ལ་ཨ་ནི་ད་དེ་ཚོ་མཚམས་འཇོག་བྱ་དགོས་ཀྱི་ཡོད། ཨ་ནི་དེ་མ་ཟད་ཨ་ནི་ང་ཚོ་གི་ད་ག་རེ་ཁོར་ཡུག་རྩ་མེད་གཏོང་གི་ཡོད་རེད། ང་ཚོ་བོད་ཀྱི་བླ་མ་ད་ཅིག་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ། ཨ་ནི་1995གི་ལོ་ཨ་ནི་སྤྱི་ཟླ་ལྔ་པ་གི་ཚེས་པ་17ལ་གར་སོང་ཆ་མེད་བཏང་ཡོད་རེད། པཎ་ཆེན་རིན་པོ་ཆེ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། འོ་དེ་ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་གི་ད་སྐད་ཡིག་སྲུང་སྐྱོབ་པ། ཁོར་ཡུག་སྲུང་སྐྱོབ་པ། ཨ་ནི་གཞས་གཏོང་ནི་ཆབ་སྲིད་བཙོན་པ་གི་ཨ་ནི་ཁོང་ཚོ་ཚང་མ་ཨ་ནི་གློད་གྲོལ་ལ་གཏོང་དགོས་ཡོད། བོད་ལ་ད་རྒྱ་ནག་གཞུང་གིས་ཨ་ནི་ག་རེ་དུས་རབས་21འདི་ལ་ཨ་ནི་རྒྱ་ནག་གཞུང་གིས་ངེས་པར་དུ་ཨ་ནི་དུས་རབས་21ལ་གཉིས་ཕན་དབུ་མའི་ལམ་བརྒྱུད་ཆགས་ན། ཨ་ནི་རྒྱལ་བ་བསྟན་འཛིན་གྱི་གོང་ས་མཆོག་དང་ཡང་ན་གོང་ས་མཆོག་གི་ཨ་ནི་སྐུ་ཚབ་དང་མཉམ་དུ་ཨ་ནི་ཇུས་བསྟར་བྱས་ནས་བོད་རྒྱ་གཉིས་དཀའ་རྙོག་དེ་སེལ་དགོས་ཀྱི་ཡོད། བོད་ནང་ལོགས་ཀྱི་ད་གནས་སྟངས་དེ་ནི་ཉི་མ་རེ་རེ་ལ་ཨ་ནི་དཔེ་དེ་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ད་གནས་སྟངས་དེ་ཚོ་དཔེ་དེ་ཧང་སང་བ་གི་ད་ཅིག་ཛ་དྲག་པོ་རེད། ད་བོད་ནང་ལོགས་ཀྱི་ད་རྒྱལ་སྤྱིའི་བོད་མི་ས་ཡ་ད་སྤྱིར་བཏང་བོད་པ་ལ་ད་ང་ཚོ་གི་ས་ཡ་7སྐད་ཆ་བཤད་ཀྱི་ཡོད་ར། ད་བཙན་བྱོལ་ལ་བོད་པ་འབུམ་2ཡོད་རེད། ནང་ལོགས་འབུམ་5ཡོད་རེད། ཨ་ནི་བོད་ནང་ལོགས་ཀྱི་རྒྱལ་སྤྱིའི་ད་བོད་ཀྱི་ད་ང་ཚོ་བོད་ཀྱི་ཤ་ཁྲག་གཅིག་པ་ཚང་མ་དངོས་གནས་དྲང་གནས་ལྷག་བསམ་ཡོད་རེད། སྙིང་སྟོབས་ཡོད་རེད། མི་རིགས་ལ་ལ་རྒྱ་ཡོད་རེད། ཁོང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་པའི་ཆེད་དུ་ཁོང་ཚོ་ཨ་ནི་སོ་སོ་གི་གཟུགས་པོ་དེ་ཨ་ནི་མེ་ལ་སྤར་ན་དེ་འདྲ་ཟིག་བྱས་ནས་འཚེ་བའི་ཞི་བའི་སྒོ་ནས་དེ་འདྲ་བྱས་ན་བོད་ཀྱི་ནང་ལོགས་ཀྱི་བོད་མི་ས་ཡ་ད་དེ་ཚོ་ད་ཧང་སང་གི་སྙིང་སྟོབས་ཡོད་རེད། མི་རིགས་ཀྱི་ཞེན་ཁོག་ཡོད་རེད། དེ་འདྲ་དེ་ཁོང་ཚོ་གི་ད་ལྟ་བར་ལ་དཀའ་ལས་བརྒྱབ་ན་ང་ཚོ་གི་ཆེད་དུ་ང་ཚོ་གི་ཁོང་ཚོ་ད་ཤེས་མ་དགོས་རེད། ད་100ནས་90% དཔེ་ད་སེམས་ཁྲལ་ཡོད་མ་རེད། ད་ཁོང་ཚོ་གི་དཔེ་མི་སྲིད་གི་ད་ཞེན་ཁོག་ཡོད་རེད། མི་རིགས་ཀྱི་ཞེན་ཁོག་ཡོད་རེད། ཁོང་ཚོ་ལ་ཅིག་ཨ་མདོ་ཁམས་པ་དབུས་གཙང་དུ་ཆོལ་ཁ་ཆོས་ལུགས་འདི་འདྲ་ཡོད་མ་རེད། དེ་འདྲ་དེ་འདྲ་ད་བཙན་བྱོལ་གྱི་ནང་ལོགས་ཡིན་ན་བོད་པ་འབུམ་2ཙམ་ཡོད་རེད། ད་བཙན་བྱོལ་ནང་ཡིན་ན་བོད་པ་100ནས་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གྱི་བརྒྱ་ཆ་80ཐམ་པ་ཙམ་ད་གཉིད་འགྲོ་ཁུལ་དེ་དྲང་མོ་བཤད་ན་ཆེ་ད་མི་རིགས་ཀྱི་ཞེན་ཁོག་མི་འདུག་མི་རིགས་ཀྱི་ལ་རྒྱ་མི་འདུག་སྐད་ཆ་དྲང་མོ་ཡིན། ང་སྐད་ཆ་ཁ་རུ་ཁ་ཐུག་བཤད་ཀྱི་ཡོད་ར། དྲང་མོ་བཤད་ང་རང་གི་གཞོན་སྐྱེས་ཟིན་པའི་ཆ་ནས་ང་བཙན་བྱོལ་ལ་སླེབས་ན་ད་ལོ་12་13འགྲོ་གི་རེད། ང་དེའི་ནང་ལ་དེ་འདྲ་ལྟ་དུས་དུས་ན་ཤི་དེ་ཞེན་ཁོག་མི་འདུག་བཙན་བྱོལ་ནང་ལ་བོད་པ་མང་ཆེ་ཅིག་བོད་པ་གསར་འབྱོར་ཡིན་ན་རེད། གཞིས་ཆགས་ཡིན་ན་རེད། བཙན་བྱོལ་ནང་འཚར་ལོངས་བྱུང་ནས་ཡིན་ན་རེད། བོད་ཀྱི་ནང་ནས་ལས་རྒྱུ་དེ་ཚོ་ཡིན་ན་རེད། ཅིག་ག་ལབ་དགོས་རེད། བོད་པ་གི་སྤྱི་ཚོགས་ཀྱི་ནང་ལ་ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་རེས་ཅིག་དཀྲུག་ཤིང་འདྲ་འཐེན་དེ་འདུག་མ་གཏོགས་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་དགོས་ན་ད་ལྟ་རང་རང་བཙན་ལེན་དགོས་ལབ་ན་རྐྱང་རྐྱང་རེད། སྐད་ཆ་དྲང་མོ་ཡིན་ད། ཡིན་ན་ཡང་ལག་ལེན་ལ་གཅིག་བསྟར་གི་མི་འདུག་དབྱིན་ཇི་གི་གཏམ་དཔེ་ཅིག་ཡོད། Talk's cheap. སྐད་ཆ་བཤད་ན་བཤད་ལས་སླ་མོ་ཡོད་རེད། ཡིན་ན་ལག་ལེན་ལ་བསྟར་ཡ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་དུ་བཙན་བྱོལ་ནང་ལ་བོད་པ་དེ་ཚོ་དངོས་གནས་དྲང་གནས་གི་ལག་པ་སྒང་ལ་ལག་པ་སེམས་ཀྱི་སྒང་ལ་སེམས་བཞག་བཞག་ན་ཨ་ནི་ང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་ད་ད་ལྟ་བར་ལོགས་ལ་དཀའ་ལས་བརྒྱབ་ནས་ད་གོང་ས་མཆོག་གི་དགུང་ལོ་16ནས་ང་ཚོ་བོད་མི་རིགས་ལ་ཡ་ད་འཛམ་གླིང་ཐོག་དངོས་གནས་དྲང་གནས་གི་དཔེ་ད་མགོ་ཡར་བཀྱགས་ན་འགྲོ་ཆགས་ཀྱི་ད་ཆབ་སྲིད་བཙོན་པ་དེ་ག་རེ་ང་ཚོ་གི་དེ་སྐྱབས་བཅོལ་བ་དམིགས་བསལ་ཅིག་ཆགས་བསྡད་ཡོད་ར། དེ་འདྲ་ཚོ་དེ་ན་གོང་ས་མཆོག་གི་ད་ལྟ་བར་ལ་དཀའ་ལས་བརྒྱབ་ན་ལོ་60ཐམ་པ་ལ་དཀའ་ལས་བརྒྱབ་འགྲོ་ཡོད་ར། ད་ང་ཚོ་ལ་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གྱི་འགན་ཡོད། འགན་ཐེབས་པ་ཅིག་ཡོད་རེད། དམིགས་བསལ་གྱི་བཙན་བྱོལ་གྱི་རང་དབང་ལུང་པ་གི་ནང་བོད་པ་དེ་ཚོ་ལ་འགན་དཔེ་ཆེན་པོ་ཡོད་རེད། དེ་ང་ཚོ་གི་ལས་འགན་དེ་སྒྲུབ་དགོས་ཡོད་རེད། དེ་ང་ཚོ་རྒྱ་ནག་གཞུང་དང་མཉམ་དུ་ཁ་ཐུག་བཅག་དགོས་ཡོད་རེད། འཇོན་ན་མ་འཇོན་ན་རྒྱ་མི་གཞུང་ཚབ་ཁང་ལ་འགྲོ། ཨ་ནི་སོ་སོ་གི་ད་peaceful protest འོ་དེ་ང་ཚོ་གི་བྱ་དགོས། དེ་ང་ཚོ་གི་ལས་འགན་རེད། ང་ཚོ་ལ་we have special responsibility ལབ་ཡ་ཅིག་ཡོད་ར། ཡིན་གཅིག་མ་ལབ་ང་ཚོ་དམིགས་བསལ་འགན་ཐེབས་པ་ཅིག་ཡོད་རེད། གཞོན་སྐྱེས་དེ་ཚོ་ལ། རྒན་པ་དེ་ཚོ་ཡོད་རེད། རྒན་པ་དེ་ཚོ་གི་དཀའ་ལས་རྒྱབ་ཤག་དེ་ལ་བརྟེན་ནས་ད་ང་ཚོ་གཞོན་སྐྱེས་ང་ཚོ་འདྲ་བོ་ད་དམིགས་བསལ་གྱི་འགན་ཐེབས་པ་ཅིག་ཡོད་རེད་བསམ་གི་ཡོད། ཨ་ནི་ང་རང་གི་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་གི་འགོ་བཙུགས་ན་ཨ་ནི་ ང་རང་གི་དངོས་གནས་དྲང་གནས་ཀྱི་འདི་ར་གྱིས་ན་ད་ལྟ་བར་ལོགས་ལ་ད་ལོ་གཉིས་དང་ཟླ་བ་དྲུག་ཙམ་རིང་ང་ཉི་མ་གཅིག་ཡང་ང་ས་ལྷག་དཀར་ཆེ་མྱོང་མེད། ང་རྒྱ་ནག་གཞུང་ཚབ་སྒོ་དེ་ལ་ཡིན་ན་རེད། རྒྱ་མིའི་གཞུང་ཚབ་སྒོ་ལ་ཨ་ནི་གདོང་པ་དང་གདོང་པ་དུ་སྐད་ཆ་བཤད་དགོས། ང་ཚོ་དཀའ་ངལ་ཡོད་རེད། འོ་དེ་འདྲ་ཟེར་ཨ་ནི་དམིགས་བསལ་གྱི་ད་བཙན་བྱོལ་གྱི་ནང་ལོགས་ད་ཕྱི་ལོགས་བོད་ནང་ལོགས་དང་ཕྱི་ལོགས་ལ་ཁྱད་པར་ཡོད་རེད། ནང་ལོགས་དེ་ཚོ་ཡིན་ན་ལྷག་བསམ་ཡོད་རེད། སྙིང་སྟོབས་ཡོད་རེད། མི་རིགས་ཀྱི་ཞེན་ཁོག་ཡོད་རེད། སྙིང་གི་སྒོ་ང་ཚན་བཞག་ཀྱང་དུ་ཁོང་ཚོ་ལ་སེམས་ཀྱི་ནང་དཀའ་ངལ་ཡོད་རེད། ཁོང་ཚོ་ལ་ཆབ་སྲིད་ཀྱི་དཀའ་ངལ་ཡོད་རེད། ཁོང་ཚོ་ལ་དེ་རིང་གི་ད་བོད་མི་རིགས་ཀྱི་ཁོར་ཡུག་རྩ་མེད་ལ་གཏོང་གི་འདུག་བོད་ཀྱི་གཏེར་ཁ་མང་པོ་སྔོག་འདོན་བྱ་གི་ཡོད་རེད། ཁོང་ཚོ་ལ་སེམས་ཁྲལ་ཡོད་རེད། ཁོང་ཚོ་ལ་སོ་སོ་སྐད་དང་ཡི་གེ་ཆོས་དང་རིག་གཞུང་སྦྱོང་ཡ་ན་ཤི་ད་ཁོང་ཚོ་ལ་དཀའ་ངལ་ཡོད་རེད། ཁོང་ཚོ་ལ་རང་དབང་ཞིག་ད་ཡོད་མ་རེད། ད་freedom of speech ལབ་གི་ར། Freedom of social media ལབ་ཡ་སྤྱི་ཚོགས་དྲ་རྒྱ་འདི་འདྲ་གི་རང་དབང་སྤྱི་ཚོགས་དྲ་རྒྱ་འདི་འདྲ་ཡོད་མ་རེད། འོ་དེ་འདྲ་ཅིག་རེད། ཨ་ནི་དམིགས་བསལ་གི་བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་དེ་ཚོ་གི་དངོས་གནས་དྲང་གནས་གི་བོད་མི་རིགས་གི་མ་ཡོང་བ་གི་མདུན་ལམ་ལ་བསམ་བློ་བཏང་བྱུང་ན་ཨ་ནི་ང་ཚོ་གི་ལས་འགུལ་རབ་དང་རིམ་པ་མི་རེ་རེ་ནས་འགོ་བཙུགས་ནས་བདུན་ཕྲག་རེ་རེ། ཨ་ནི་ཉི་མ་རེ་རེ་དང་བདུན་ཕྲག་རེ་རེ། ཟླ་བ་རེ་རེ། ལོ་རེ་རེ་ལ་དེ་འདྲ་ཅིག་བོད་བསྟན་པ་ཆབ་སྲིད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་ང་ཚོ་ཨ་ནི་ལས་འགུལ་དེ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཚང་མ་ག་རེ་ཟེར་ན་བོད་ནང་ལོགས་བོད་མི་ས་ཡ་6་གི་སྐུ་ཚབ་ཡིན། ཚབ་ཡིན་ལབ་ཀྱི་ཡོད་རེད། ད་ང་ཚོ་ལས་འགུལ་སྒྲུབ་དགོས་ཡོད། ད་ང་ཚོ་གི་བཙན་བྱོལ་གྱི་ནང་ལོགས་ལ་ད་བོད་པ་འབུམ་2་ད་ཡོད་རེད་ལབ་ཀྱི་ཡོད་རེད། ད་འབུམ་ད་ཕྱེད་ཀ་རྒྱ་གར་དང་བལ་ཡུལ་ད་ཡོད་ར། རྒྱ་གར་དང་བལ་ཡུལ་དང་འབྲུག་གསུམ་ལ་ཡོད་ར། ཨ་ནི་ཕྱེད་ཀ་ཕྱི་རྒྱལ་ལུང་པ་ཡོད་རེད། ཁ་ན་ཌ། དཔེ་བཞག་ན་ཨ་མི་རི་ཁ། ཁ་ན་ཌ། ཡུ་རོབ། ཨོ་སི་ཀྲི་ལི་ཡ། ཨིན་གི་ལན། ག་ཚོད་ག་ལ་ཡོད་རེད། ཇ་པན་དང་ཐའེ་ཝན། ད་ང་ཚོ་གི་ལས་འགུལ་དེ་ག་རེ་ཟེར་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས། ང་ཚོ་བོད་པ་གཅིག་ཡོད་ར། བོད་པ་བོད་ཆོལ་ཁ་གསུམ་གྱི་ད་རྒྱལ་ཁབ་གཅིག་ར། ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོ་བོད་མི་རིགས་ཀྱི་ཆེད་དུ་ག་རེ་བྱེད་དགོས་འདུག་བོད་མི་རིགས་ཀྱི་ཆེད་དུ་ང་ཚོ་གི་སྐད་ཆ་བཤད་ན། ང་ཚོ་རྒྱ་ནག་དམར་ཤོག་གཞུང་ལ་ཁ་ཐུག་ག་འདྲས་སེ་བཅག་དགོས་འདུག་ང་ཚོ་མ་ཡོང་བ་ཚོ་གི་བོད་ཀྱི་ཁ་ཕྱོགས་དེ་ག་འདྲས་སེ་འགྲོ་གི་རེད། བོད་དེ་ད་ལྟ་ཟེར་ནས་ང་ཚོ་དཔེ་མི་སྲིད་གི་ད་བསམ་བློ་གཏོང་དགོས་ཡ་དེ་ཁེལ་དེ་ཡོད་རེད། ག་རེ་བྱས་ལབ་ན་ད་ལྟ་ང་ཚོ་གི་དུས་རབས་21་གི་ནང་ལོགས་ལ་ཨ་ནི་ང་ཚོ་འཚེ་བ་ཞི་བའི་ལྟ་གྲུབ་གཞི་ལ་བཞག་ཆོག་ན་ཨ་ནི་གོང་ས་མཆོག་གི་ཨ་ནི་དགོངས་གཞི། གོང་ས་མཆོག་གི་དགོངས་གཞི་དེ་གི་ཐོག་ནས་ང་ཚོ་བཀའ་མོལ་རྒྱག་དགོས་ཡོད་རེད། དེ་བཙན་བྱོལ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་། བཙན་བྱོལ་བོད་གཞུང་གི་ལངས་ཕྱོགས་དེའི་ཐོག་ནས་ཨ་ནི་ང་ཚོ་གི་ཚང་མ་གི་བོད་པ་ཚང་མ་གི་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་གྱིས་གཅིག་གཅིག་ལ་ཡིད་ཆེས་གྱིས་གཅིག་གཅིག་ལ་རྐང་པ་མ་འཐེན་ན་ཨ་ནི་ང་ཚོ་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་བཅག་ན་ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་དེ་སེལ་དགོས། དེ་ང་ཚོས་མི་རེ་རེ་ནས་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ནས་ང་ཚོ་དཀའ་ལས་རྒྱབ་ཆོག་ཨ་ནི་བོད་ཀྱི་ཆེད་དུ་ཁྱོད་རང་གི་ལྟ་གྲུབ་ལོགས་ལོགས་ཡོད་རེད། ད་ང་ཚོ་བཙན་བྱོལ་གྱི་ནང་ཡིན་ན་བོད་པ་དེ་ཚོ་ལ་ལྟ་གྲུབ་ད་རང་བཙན་གྱི་ལྟ་གྲུབ་ཡོད་རེད། དབུ་མའི་གི་ལྟ་གྲུབ་ཡོད་རེད། ང་འདྲ་ཟེར་ན་ང་རང་བཙན་བརྩི་གི་མེད། ང་དབུ་མའི་ལམ་བརྩི་གི་ཡོད། རྒྱུ་མཚན་གང་ཡིན་ཟེར་ན་ངེས་པའི་དབུ་མའི་ལམ་ཡིན་ན་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གི་ད་ལྟ་བར་ལ་དཀའ་ལས་རྒྱབ་ཨ་ནི་བསམ་བློ་རྒྱ་ཆེན་པོ་གཏིང་ཟབ་པ་དེ་འདྲ་གི་ཐོག་ནས་ཨ་ནི་ང་ཚོ་བོད་རྒྱ་གཉིས་དཀའ་ངལ་ཨ་ནི་ད་ག་རེ་བོད་ནང་ངེས་པའི་དབུ་མའི་ལམ་སེལ་ཐུབ་པ་ཡིན་ན་ཨ་ནི་བོད་ནང་ལོགས་ན་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་ཨ་ནི་འཕྲོ་བརླག་མི་འགྲོ་ཡ། འོ་དེའི་ཆེད་དུ་ཨ་ནི་ད་དེ་འདྲ་ཟེར་གྱི་ན་ཨ་ནི་ང་འདྲ་ཟེར་ན་དབུ་མའི་ལམ་བརྩི་གི་ཡོད། ད་ཡིན་ན་ཡང་ང་རང་བཙན་དེ་ཚོ་ལ་རྒྱབ་སྐྱོར་བྱ་གི་ཡོད། རང་བཙན་བརྩི་གི་མེད་ང་། ཡིན་ན་ང་རྒྱབ་སྐྱོར་བྱ་གི་ཡོད། ག་རེ་བྱས་ལབ་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ། ཁྱོད་རང་བཙན་བརྩི་གི་ཡོད་ན་རེད། ཁྱོད་དབུ་མའི་ལམ་དེ་ཚང་མ་མཉམ་དུ་བཞག་རྒྱ་ནག་གཞུང་ཚབ་གང་ཡིན་ན་རེད། གང་ཡིན་ན་ཚང་མ་ལག་པ་གང་ལག་པ་བཞག་ཆོག་ན་ང་ཚོ་གི་དངོས་གནས་དྲང་གནས་ཅིག་ཁོ་རང་བཙན་བརྩི་གི་ཡོད་རེད་འདྲ་བོ་ཐག་རིང་པོ་དེ་འདྲ་མ་བྱས་པ་བྱས་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་གཞུང་ལ་ཁ་གཏད་བཅག་ལྟ་གྲུབ་ག་རེ་ཡོད་ར། རང་བཙན་གྱི་ལྟ་གྲུབ་དབུ་མའི་ལམ་གྱི་སྐད་མ་རེད། ཨ་ནི་འདི་འདྲ་ཅིག་ཡིན། ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་དམར་ཤོག་གཞུང་ལ་ག་རེ་བྱེད་དགོས་འདུག་ཁ་གཏད་ག་འདྲས་སེ་བཅག་དགོས་འདུག་འོ་དེའི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་དགོས་ཡོད་རེད་བསམ་གི། ལས་འགུལ་མང་མང་མང་སྤེལ་རོགས། ང་ཚོ་གི་ད་ཨ་རི་དང་ཁ་ན་ཌ་གང་ཡིན་ན་བོད་པ་དེ་ཚོ་ལ་ཅིག་ད་དཔལ་འབྱོར་ཡོད་རེད། ཅིག་དཔེ་ཆ་ཡོད་ད་ཅིག་དཔལ་འབྱོར་ཡོད་རེད། སློབ་སྦྱོང་ཡོད་རེད། དེ་འདྲ་གཞོན་སྐྱེས་དེ་ཚོ་ལ་ཅིག་ད་དཔེ་བཞག་པ་ཡིན་ན་འབུམ་རམས་པ་ལབ་གི་ར། PhD་དང་རེད། ད་སློབ་སྦྱོང་ཡོད་དེ་འདྲ་ལབ་གི་ར། གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་ཡོད་ན་ད་ཕྱི་ལ་གཏོང་དགོས་རེད། སློབ་སྦྱོང་ཡོད་ན་དཀའ་ལས་རྒྱག་དགོས་རེད། ཁྱོད་སློབ་སྦྱོང་ཡོད་ན་ཁྱོད་མི་རིགས་ཀྱི་ཞེན་ཁོག་མི་རིགས་ཀྱི་ལ་རྒྱ་དེ་འདྲ་མེད་པ་ཡིན་ན་ཁྱོད་སློབ་སྦྱོང་ཡོད་ན་ཤི་ད་སོ་སོ་ལ་ཕན་ཐོགས་གི་རེད་མོ། གཞན་པ་མི་རིགས་ལ་ཕན་ཐོགས་གི་མ་རེད། སྐད་ཆ་དྲང་མོ་ཡིན་ད། སོ་སོ་གི་ཁ་ལ་དེ་སོ་སོ་གི་ད་གླ་ཆ་ཡོད་ར། ས་ལ་རེད། དེ་འདྲ་ཟིག་ཆེད་དུ་རེད་མོ། དངོས་གནས་དྲང་གནས་ད་འབྲི་ཡ་ཀློག་ཡ་དེ་འདྲ་ཡག་པོ་ཡོད་པ་ཡིན་ན་ད་མི་རིགས་ཀྱི་ཞེན་ཁོག་ད་ལྷག་བསམ་མེད་ན་ཤི་ད་ང་ཡིན་ན་ཡག་པོ་ཞིག་དེ་ཁ་ལབ་དགོས་རེད། བེད་སྤྱོད་ཤི་ད་མི་འདུག་བསམ་གི་འདུག་སྐད་ཆ་དྲང་མོ་ཡིན། ད་སློབ་སྦྱོང་ཡག་པོ་ཡོད་ན་ད་ཡག་ཤོས་རེད། སློབ་སྦྱོང་ཡོད། མི་རིགས་ཀྱི་ལ་རྒྱ་བློ་ཁོག་ཡག་པོ་ཡོད་ན་ད་དངོས་གནས་དྲང་གནས་སོ་སོ་གི་དཔེ་དེ་ར་སོ་སོ་གི་ཁ་ལག་གི་ཆེད་དུ་མིན་པ་ཅིག་མི་རིགས་ལ་ཞེན་ཁོག་ང་ཚོ་མི་རབས་ད་གསར་པ་ཞིག་སླེབས་བསྡད་ཡོད་ར། བོད་ཀྱི་མི་རབས་གསར་པ་སླེབས་བསྡད་ཡོད་རེད། ཚང་མ་གི་དངོས་གནས་དྲང་གནས་ང་འདི་ལ་ལས་འགུལ་སྤེལ་ཟེར་ན་ཕེབས་ཤོག་རང་བཙན་བརྩི་གི་ཡོད་ན་ངོ་མ་ལས་རེད། གཞོན་ནུ་ཚོགས་པ་ལས་རེད། སོ་ནི་བསོད་ནམས་ལབ་ཡ་དེ་ཁོ་ཕེབས་རེད། དངོས་གནས་དྲང་ང་དགའ་བསུ་ཞུ་གི་ཡོད། ཁོ་རང་གི་རང་བཙན་བརྩི་གི་ཡོད་རེད། ང་དབུ་མའི་ལམ་བརྩི་གི་ཡིན་ན་ཡང་ཁོ་རང་ང་བསྡད་ས་ལ་བསྡད། ང་གཉིས་ཆ་གི་རྒྱ་ནག་ལ་ཁ་ཐུག་བྱེད་ཁ་བ་རེད། ཡག་པོ་ར། འོ་འདི་འདྲ་ཅིག་རེད། དམིགས་བསལ་གི་བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་འདི་ཚོ་གི་དངོས་གནས་ཆོལ་ཁ་དང་ཆོས་ལུགས་འདི་འདྲ་གི་ནང་ལ་རྩིས་རྒྱག་མ་འདུག་ཨ་ནི་གཅིག་བོད་པ་འདི་ཚོ་འདི་འདྲ་རེད་འདུག་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་ནང་ལ་ཡིན་ན་ཁོང་ཚོ་ཉི་མ་རྟག་པར་དེའི་སྒང་ལ་ཆུ་ཚོད་མང་པོ་གཏོང་གི་འདུག་སོ་ཤལ་མི་ཌི་ཡའི་སྒང་ལ་འདི་འདྲ་མ་བྱས་རོགས་གནང་། སྤྱི་ཚོགས་དྲ་རྒྱ་སྒང་ལ་དངོས་གནས་རྒྱ་ནག་གཞུང་ལ་ཁ་ཐུག་བཅག་སྟེ་ཕེབས་ཤོག་སོ་སོ་གི་འགྲོ་སོང་དང་སོ་སོ་གི་ཆུ་ཚོད་དང་ར། སོ་སོ་གི་འགྲོ་སོང་དཔེ་ཆ་དང་སོ་སོ་གི་ཆུ་ཚོད་དང་སོ་སོ་གི་དངོས་གནས་འདྲ་བསམ་པ་རྣམ་དག་ཀུན་སློང་ཡག་པོ་ཅིག་ཡག་ཁུར་ན་ཨ་ནི་རྒྱ་ནག་གཞུང་ལ་ལས་འགུལ་སྤེལ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་མི་མང་དང་གཞོན་སྐྱེས་ལ་ཨ་ནི་ངའི་ཁ་ལ་དངོས་གནས་དྲང་གནས་ངས་ཅིག་དངོས་གནས་ཚང་མ་ལ་མཐེ་བོང་བསྟན་གི་ཡོད་ར། དྲང་པོ་བྱས་ན་ཚང་མ་དངོས་གནས་དྲང་གནས་གི་ཅིག་ལས་འགུལ་སུས་སྤེལ་ན་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུས་ལས་འགུལ་སྤེལ་ན་འཛུལ་ཞུགས་མང་པོ་ཞིག་བྱ་རོགས་གནང་། བོད་པ་མང་ཆེ་གི་རང་དབང་ལུང་པ་གི་ནང་ལོགས་ལ་གསུམ་བཅུའི་དུས་དྲན་གཅིག་པུ་སྒུག་བསྡད་འདུག་ར། ང་འདྲ་ཟེར་ན་གསུམ་བཅུའི་དུས་དྲན་ཡོད་ར། མརཆ་10་གཅིག་པུ་རེད་བསམ་གི་མི་འདུག་ང་ཡིན་ན་ཉི་མ་རྟག་པར་གསུམ་བཅུའི་དུས་དྲན་རུ་ང་མཐོང་བསྡད་ཡོད། ཨ་ནི་གཞོན་སྐྱེས་དང་དམིགས་བསལ་གི་རྒན་པ་དང་གཞོན་སྐྱེས་དེ་ཚོ་དམིགས་བསལ་འགན་ཡོད་རེད། ཚང་མ་གི་འགན། ང་བོད་པ་ཞིག་ཡིན་ཟེར། ང་མི་རིགས་ཀྱི་ཞེན་ཁོག་ཡོད་ཟེར། ང་མི་རིགས་ཀྱི་ལ་རྒྱ་དགོས་ཀྱི་འདུག་ཟེར། འདི་འདྲ་ཅིག་སོ་སོ་གི་ཡོད་ར། དངོས་གནས་ཀྱི་འགྲོ་སོང་དང་ཆུ་ཚོད་མང་པོ་བཏང་ནས་རྒྱ་ནག་གཞུང་ཚབ་ཁང་དང་གང་ཡིན་ན་དེ་ལ་ལས་འགུལ་སྤེལ། འདི་འདྲ་ཡོད་ན་ང་ཡིན་ན་དཔེ་ཁག་ཆེན་པོ། བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། ཁྱེད་རང་ད་ནི་ཚང་མ་ནི་བསམ་ཚུལ་ཅིག Oh, yeah, yeah. Okay.